ང་ཚོ་མང་པོ་ཞིག་ལ་བོད་ཡིག་འབྲི་དུས་དཀའ་ངལ་འཕྲད་ཀྱི་ཡོད། རྒྱུ་མཚན་གཙོ་བོ་ཞིག་ནི་བོད་སྐད་ཤོད་པའི་སྐབས་བརྡ་སྤྲོད་ཀྱི་སྒྲིག་སྲོལ་དང་འགལ་ཏེ་བཤད་པའི་རྐྱེན་གྱིས་རེད། རྒྱུན་ལྡན་གྱི་ནོར་འཁྲུལ་གཙོ་བོ་ཞིག་ནི་འབྲེལ་སྒྲ་གི་སྣང་མེད་བེད་སྤྱོད་བྱེད་པ་དེ་རེད། དཔེར་ན། ང་གི་མིང་ཉི་མ་ཡིན། མིང་ཚིག་ང་ལ་རྗེས་འཇུག་མེད་པས་འབྲེལ་སྒྲ་ཡི་སྦྱོར་དགོས། དག་པར་བཟོས་ན། ང་ཡི་མིང་ཉི་མ་ཡིན། ཡང་ན། ངའི་མིང་ཉི་མ་ཡིན། ང་ཚོའི་གི་ཕ་མ་བོད་པ་རེད། མིང་ཚིག་ང་ཚོ་ལ་འབྲེལ་སྒྲ་ཡི་སྦྱར་ཟིན་པས་བསྐྱར་དུ་འབྲེལ་སྒྲ་གི་སྦྱར་དགོས་དོན་མེད། དག་པར་བཟོས་ན། ང་ཚོའི་ཕ་མ་བོད་པ་རེད། ཡང་ན། ང་ཚོ་ཡི་ཕ་མ་བོད་པ་རེད། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།